གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རེས་བོད་རྒྱལ་ལོ་2139་བོད་ཟླ་དང་པོའི་ཚེས་པ་14་དང་། སྤྱི་ལོ་2012་ལོའི་ཟླ་བ་3་པའི་ཚེས་7་གཟའ་ལྷག་པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་རྣམ་རྒྱལ་ཚེ་དབང་ཡིན། བོད་མདོ་ཁམས་འབའ་ཐང་གཞིས་བྱེས་སེར་སྐྱ་མི་མང་ཡོངས་ནས་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་གསོལ་འདེབས་སུ་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་པ་རེད། བྱིན་རླབས་དང་ཕྲིན་ལས་ཐམས་ཅད་ལྡན་པར་གྱུར། རིགས་ཀྱི་སྐུ་གང་སྒྲུབ་པ་ཐམས་ཅད་ཀྱང་། དབྱིབས་སྒོ་ངའི་རྣམ་པ་ཟླུམ་པོར་གཅིག་ཏུ་གྱུར། སྲ་ཞིང་མཁྲེགས་པ་བསྐལ་པའི་རླུང་གིས་ཀྱང་གཞིག་པར་མི་ནུས། གང་དག་ཐམས་ཅད་ཨུཏྤ་ལ་སྔོན་པོ་མེ་ཏོག་ཁ་བྱེ་མ་ཐག་པ་ཚ་ཞིང་སྐྱིད་སྡུག་དང་བུ་ལོན་གྱི་རྣམ་པར་གྱུར། གནས་དེ་ན་ཆེས་ཆེ་ཞིང་གང་ཡོད་ཞིང་། ཞིང་དེ་ན་ཆེས་ཆེ་གདུལ་བྱ་ཅེས་ལུང་གིས་བསྔགས་པ་བཞིན་བསྔགས་པ་བཞིན་འཕགས་མཆོག་འཇིག་རྟེན། ཁྱེད་རང་ད་འབའ་གཞིས་བྱེས་ད་སེར་སྐྱ་ཐུན་མོང་ཐོག་ནས་ད་རེས་བརྟན་བཞུགས་གནང་བྱས་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ད་ལྟ་མཎྜལ་སྦྱར་བྱས་ནམ་རྒྱུན་ངག་ཐོག་ནས་ཅིག་བཏོན་བསྡད་དེ་གི་དགོས་པ་ཆེ་སྐད་ཐུང་འདུག་བ། ཨ་ནི་མི་ཚོས་གོ་གི་ཡོད་མ་རེད། མང་པོ་ཅིག་གིས་ད་དེ་ཡིག་ཐོག་ལ་བྱས་ན་ཡག་པོ་འདུག་ཟེར་ནས་ཁ་སང་ནས་སྐད་ཆ་བྱུང་ལ། ད་དེ་རིང་མ་ཡིག་ཐོག་ལ་བཀོད་བྱས་ཨ་ནི་ཚང་མ་ལོག་ཆགས་ཡག་པོ་ཁོ་གཟིགས་ཡག་ཡོད་པ་ཡིན་དུས་ཙང་ནས་དེ་ཡག་པོ་ཞེ་དྲག་བྱུང་ཤག་ཨ་ནི་རིང་པོ་ཡོད་འདུག་ཕལ་ཆེར་ཞིབ་ཚགས་པོ་དང་ཆ་ཚང་བཟོ་ཅིག་ཡག་པོ་ཞེ་དྲག་འདུག་ཚེས་པ་འདི་ཁ་སང་འགོ་སྟོད་བརྟན་བཞུགས་སང་ཉིན་བྱས་པ་རེད་བ། ས་འདི་ཚེས་པ་15་བྲིས་བཞག་དེ་ཚེས་པ་14་རེད་བ། ཁྱེད་རང་ཚོས་ད་སྔར་རྒྱལ་དབང་སྐུ་ཕྲེང་ཚོའི་སྐབས་ནས་སྐུ་ཕྲེང་མང་པོའི་སྐབས་ནས་བཟུང་སྟེ་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་པ་ཅིག་ཁྱེད་རང་ཚོ་འདི་བཀོད་བཞག་ད་ངའི་མི་ཚེ་དེ་ཆ་བཞག་པ་ཡིན་ན། འབའ་ཡུལ་ལུང་ཆུང་ཆུང་དེ་ནས་ཅིག་བསྟན་པ་འཛིན་མཁན་གྱི་མཁས་པའི་དབང་པོ་ད་མང་པོ་ཅིག་བྱུང་ཡོད་རེད། ངས་ད་བགྲེས་པའི་གྲས་ཅིག་རྒན་པད་མ་རྒྱལ་མཚན། ཧ་ལས་པ་རེད་ཤག་རྦད་དེ་གཞུང་རྦད་དེ་རབ་འབྱམས་ལ་ཡ་ད་མཁས་པ་ཧ་ལས་པ་ཞིག་རེད། ད་ག་ནང་བཞིན་རྒན་ཉི་མ་རྒྱལ་མཚན། བྱས་ནས་རྒན་ཉི་མ་ངས་གསུང་ཆོས་ཞུ་ཡོད་རེད། བསམ་གྱིས་མི་ཁྱབ་པའི་ད་མཁས་པའི་དབང་པོ་རིག་སྟོབས་ཕུལ་དུ་ཕྱིན་པ་ཞེ་པོ་ཅིག་རེད་ཤག་ངས་གསུང་ཆོས་ཁྲིད་མང་པོ་ཞུས་ཡིན། ཧ་ལས་པ་རེད་ཤག་ད་ཁོ་རང་གཉིས་ཀྱི་ཡང་སྲིད་གཉིས་ད་དེ་ཡོད་རེད། ད་ཡང་སྲིད་གཉིས་ད་སྔོན་གྱི་གོང་མའི་ཅིག་མཛད་པའི་རྗེས་སུ་བསླབས་ནས་ད་ཡག་པོ་ཞིག་གནང་ཐུབ་ཡ་དགོངས་པ་བཞེས་པ་རེད། རྒན་པད་མ་རྒྱལ་མཚན་སྐུ་མདུན་ནས་གསུང་ཆོས་ཞུ་ཡ་བྱུང་ཡོད་མ་རེད་དེ། ད་ལབ་ལབ་སོར་ཅིག་ཁྱུག་ཁྱུག་བྱེད་དུས་ཙང་ནས་ཅིག་གོ་བསྡུར་ཞུ་ག་ད་གོ་བསྡུར་ཞུ་ཡ་ཟེར་ནས་མི་འདུག་གང་ལྟར་ཅིག་བཀའ་འདྲི་ཞུ་ཡ་མི་འདྲ་ཁ་གོ་རོགས་བྱུང་། ད་ལྟ་སྐབས་ཅིག་མཁྱེན་གསུམ་གྱི་རྣམ་པ་173། ཨ་ནི་སྦྱོར་བའི་ནང་ལ་ཕར་ཚུར་བྲིས་སྟངས་ཅིག་གིས་གཞན་དང་མི་འདྲ་ཞིག་གསུངས་སོང་། ཧ་ཅིག་ད་དེ་ཡིག་ཐོག་ཅིག་ཡོད་ན་བསམ་པ་རེད། ཨ་ནི་ཞུ་ག་འདུག་ཁ་ཤས་ལ་བཀའ་འདྲི་ཞུས་པ་ཡིན་ན་དེ་འདྲ་གསུང་ཐུབ་མཁན་ཧ་ལམ་མི་འདུག་ཞེ་པོ་ཅིག་རེད་ཤག་ཨ་ནི་གྲྭ་ཚང་མཁན་པོ་གནང་བྱས། བསམ་གཏན་རྒྱལ་པོ་ ཞེ་དྲག་ཡག་པོ་ཕྱག་དཔེ་ཡག་པོ། གང་ལྟར་དེ་གྲྭ་ཚང་མཁན་པོ་བྱས་བྱས་པའི་སྐབས་ལ་ཧུར་ཐག་མ་ཐག་ཨ་ནི་རྒྱུད་པའི་མཁན་པོ་བྱས་ནས་རྒྱུད་པའི་མཁན་བླ་བྱས་ད་དུས་ཚོད་ཁག་པོ་སྐབས་ལ་རེད། ཧུར་ཐག་མ་ཐག་བྱས་སོང་། ཞེ་དྲག་ཡག་པོ་ཡིན། ཁོ་རང་དོལ་རྒྱལ་བསྟེན་བསྡད་ཀྱི་ཡོད་རེད། ན་དེ་དུས་ངས་དམ་དྲག་བྱེད་རྒྱུ་རེད་པ་ད། རེད་མ་གཏོགས་ད་དེ་ཁོ་རང་ཡོད་པ་ཡིན་ན་ངས་ག་རེ་ལབ་པ་དེ་100%ཐམ་པ་ད་ཡིད་ཆེས་བློས་འགེལ་བྱས་ནས་འགྲོ་གི་རེད་མ་གཏོགས་གཤིས་ཀ་ལོག་མཁན་རྩ་བ་ནས་བྱེད་མ་རེད། དེ་ངས་ཤེས། རྒན་ཉི་མ་དང་རྒན་པདྨ་རྒྱལ་མཚན་རྣམ་པ་གཉིས་ཆར་ལ་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། ལྷག་པར་རྒན་པདྨ་རྒྱལ་མཚན་ཆ་བཞག་ན་སྐབས་དེ་སྦག་ས་བཞུགས་པའི་ཁ་ཐུག་ལ་དོལ་རྒྱལ་ངས་བསྟེན་གྱི་ཡོད་རེད། གླིང་རིན་པོ་ཆེ་བསྟེན་པ་གནང་གི་ཡོད་མ་རེད། མཐོང་བ་ཉིད་ནས་ཡོད་མ་རེད། དེ་བྱས་ཙང་ཐུགས་མཉེས་པོ་གནང་གི་ཡོད་རེད། ཟོང་རིན་པོ་ཆེ་གནང་གི་ཡོད་རེད། དེ་ནི་ངས་ད་བསྟེན་པའི་སྐབས་རེད། དེ་ཡིན་ནའི་རྒན་པདྨ་རྒྱལ་མཚན་སོ་སོའི་རང་ལུགས་དེ་འབྲས་སྤུངས་ཀྱི་སོ་སོའི་རང་ལུགས་དེ་ཟིན་བྱས་བསྟེན་ཐག་ཆོད་ཞུ་བ་རེད། ད་དེ་ཕྱིས་སུ་བསམ་བློ་བཏང་དུས་རྒན་དཔེ་དེ་རེད་འདུག་མཛད་རྗེས་ཆེན་པོ་རེད་འདུག་དེ་ངས་བསྟེན་གྱི་ཡོད་རེད། ད་ཚང་མ་ལ་ད་འུ་རུག་རྒྱབ་བྱས་བྱས་བསྡད་ཀྱི་ཡོད་རེད་དེ། རྒན་པདྨ་རྒྱལ་མཚན་ཅིག་སོ་སོའི་རང་ལུགས་དེ་ཟིན་པ་གནང་བྱས་ནས་གང་ལྟར་ནི་བརྟན་པོ་ཞེ་པོ་ཅིག་ཟིན་པ་རེད། ཞེ་དྲག་ཡག་པོ་ཡིན། མཛད་རྗེས་ཆེན་པོ་རེད། མི་གི་སྦག་སར་ཆ་བཞག་ནས་ཞེ་དྲག་ཐུགས་དགྱེས་ཡོད་རེད། ཨ་ནི་མ་འབྲས་སྤུངས་ད་མ་གཞིས་ཆགས་མ་སླེབས། གཞིས་ཆགས་ས་ལ་མ་གདན་ས་མ་སྤོས་ཚར་རྗེས་ལ་ཡིན་ནའི་རྒན་པདྨ་རྒྱལ་མཚན་དཔེར་ན་ཨ་བོའི་འཛུགས་སྐྲུན་ཚུན་ཆད་ལ་ཧ་ལས་པའི་ཐུགས་ཁུར་བསྐྱེད་བྱས། གཞུག་གུ་རྒན་སྐུ་གཟུགས་སྐྱོ་པོ་བྱས་བྱས་ཕར་ཚུར་ཞེ་དྲག་ཕེབས་མ་ཐུབ་ནས། ཨ་ནི་ཝིལ་ཆེར་སྒང་ལ་བཞུགས་བྱས་དུ་བ་སི་ག་ཕེབས་བྱས་ཞེ་དྲག་རེད་ཤག་རྒན། ད་ལྟ་དེ་དུས་ཚོད་དེ་དངོས་གནས་རང་གནས་ཀྱི་ཆོས་ཕྱོགས་ཐོག་ནས་མཛད་རྗེས་བཞག་མཁན་ད་ཁོ་རང་ཚོ་ང་ཚོ་རྗེས་དྲན་བྱེད་དགོས་ཡ་རེད། བསམ་གྱིས་མི་ཁྱབ་པ་རེད། ད་དེ་ནས་ཆབ་སྲིད་ཐོག་ནས་བཤད་པ་ཡིན་ན། ང་རྒྱ་ནག་ལ་ད་ཕྱིན་པའི་སྐབས་ལ་54རེད། དེ་དུས་ནས་བཟུང་ཅིག་ཕུན་ཚོགས་ཀྱིས་ངོ་ཤེས་ཡང་དེ་སྔ་ནས་ངོ་ཤེས་དགོས་རེད། ལྷ་ས་མ་ཅིག་གུང་ཁྲན་གྱི་དོགས་པ་ཡོད་པ་ཁོ་ཅིག་པིས་པིས་པ་རེད། ཞིབ་48རོ་དེ་པིས་ད་ཞིབ་48ཡིན་ན་49ཡིན་ན་ང་དེ་པིས་པའི་ཁ་ཐུག་ལ་ཕུན་ཚོགས་ཁྱེད་རང་ཡོད་རེད། ཕུན་ཚོགས་ཀྱིས་ང་ཚོ་པིས་པའི་གྲས་རེད། ཞུ་གོ། ད་ཕུན་ཚོགས་ཀྱིས་གཅིག་སྒྲིལ་དམག་མི་ཀྲང་གོ་ཧྭ་མཉམ་དུ་ཡར་སླེབས་སོང་། གསལ་པོ་ཞེ་དྲག་དྲན་གྱི་འདུག་ནོར་གླིང་ག་འཇོག་བཞག་སོགས་ཞུས་བྱས་ཅི་ཞུ་ཟེར་ནས་ཕུན་ཚོགས་ཀྱིས་བོད་ཆས་ཤིག་གོན། འོག་པག་གི་ཞྭ་མོ་ཞིག་གོན། དེ་དཔོན་པོ་མཉམ་དུ་ཡོང་གི་ཡོད་རེད། དེ་ངའི་མདུན་དུ་སླེབས་པ་ད་ཞྭ་མོ་དེ་ཕུད་བྱས་ཕྱག་གསུམ་བཙལ་སོང་། གུང་ཁྲན་ཏང་ཡོན་གཙང་མ་རེད། དེ་དུས་ཆོས་ལ་ཞེ་དྲག་དོ་སྣང་ཡོད་མ་རེད། རེད་དེ་ཡིན་ནའི་སོ་སོའི་མི་རིགས་ལྟ་བ་དེ་ཞེ་པོ་ཤུགས་ཆེན་པོ་རེད་ཤག་སྐབས་ཅིག་ང་གཉིས་པེ་ཅིང་ལ་ཡོད་པའི་ཁ་ཐུག་ལ་ཉི་མ་གཅིག་སྐད་ཆ་བཤད་བྱས། དེ་ངས་ཅིག་ད་ལོ་རྒྱུས་དང་ཅིག་ད་ལྟའི་གནས་ཚུལ་འདྲ་ང་ཚོ་བཤད་བྱས། ཕུན་ཚོགས་ཀྱིས་ད་སྔས་མ་སྔས་མ་ཨ་ནི་ཕུན་ཚོགས་དབང་རྒྱལ་ནོར་གླིང་ག་ཉི་མ་ཞིག་མཇལ་ཁར་ཕྱིན་པ་ཡིན། དེ་དུས་ང་བཞུགས་ཁྲིའི་སྒང་ལ་ཆུང་ཆུང་ཞིག་འདུག་ད་ད་ཆ་དེ་འདྲ་ཞིག་གནང་བཞུགས་ཡོད་རེད། ད་དེ་དུས་ང་ལོ་24ཙམ་ཡིན་ན་24ཙམ་ཡིན་ཟེར་བ། གཅིག་ངུས་སོང་ཕུན་ཚོགས་དབང་རྒྱལ། དཔེ་སྤུ་གུ་ངུས་པ་ནང་བཞིན་ཅིག་ངུས་བྱས། ཆོས་ཀྱི་དད་པ་བྱས་ནས་དམིགས་བསལ་ཞིག་ཡོད་མ་རེད། མི་རིགས་ཀྱི་ཞེན་ཁོག་དེ་ཞེ་པོ་ཅིག་རེད་ཤག་ཧ་ལས་པ་ཅིག་རེད། ངུས་བྱས་ཧ་ལམ་སྐར་མ་གཅིག་ཙམ་ངུས་བསྡད་མེད་འགྲོ། གང་ལྟར་བོད་མི་རིགས་སོ་སོ་ད་ཞེན་ཁོག་གི་ཐོག་ནས་ཅིག་རྒྱལ་བ་རིན་པོ་ཆེ་ཡང་དགའ་ཞེན་ཡོད་པ་འདི་ཆགས་ཀྱི་ཡོད་རེད། མི་རྣམ་དཔྱོད་ཆེན་པོ་ཞིག་རེད། བསམ་བློ་ཞེ་དྲག་ཆེན་པོ་རེད་ཤག་བྱས་ཙང་ང་གཉིས་ད་གཞུག་གུ་བས་དངོས་གནས་རང་རྒྱ་མི་སྐད་ཆ་མ་སོང་ནས་ཐུང་འདྲི་རང་ཆགས་པ་རེད། བློ་མཐུན་བློ་མཐུན་རང་། ཨ་ནི་ཕུན་ཚོགས་དབང་རྒྱལ་ཚང་ནས་ངས་དེ་མར་ཁེ་སི་ཀྲུའུ་ཡི་ངས་ཞེ་དྲག་བསླབས་པ་རེད། ཁོ་རང་ཡིད་ཆེས་གཙང་མ་ཡོད་རེད་ལ། ང་ཡང་རྦད་དེ་ཡིད་ཆེས་ལས་བྱས། ཨ་ནི་པེ་ཅིང་ཡོད་པའི་སྐབས་ལ་ཡང་ང་གུང་ཁྲན་ཏང་འཛུལ་གྱི་ཡིན་ཟེར་ནས་ལབ་ཡིན། རྒྱ་མི་དཔོན་པོ་ཕལ་ཆེར་དེ་དུས་ལིའུ་ཀེ་ལིན་ཡིན་པ་ཡོད། ངས་ལ་དྲག་ཡོད་མ་རེད་ཟེར་འདུག་སེ་ཆགས་པ་རེད། ཅོག་ད་ལྟ་ཕུན་ཚོགས་ཀྱིས་ང་གཉིས་ཞེ་པོ་ཅིག་ཡག་ས་ཡིན། ཨ་ནི་མི་རིགས་ཞེན་ཁོག་ད་ཧ་ལས་རེད། ཨ་ནི་དམར་པོའི་རིང་ལུགས་ཀྱི་ལྟ་གྲུབ་ཆ་བཞག་ནས་ཞེ་དྲག་ཤེས་ཀྱི་ཡོད་པ་རེད། དངོས་གནས་དེ་ད་ག་ཟེ་ཞིག་བླ་མ་མ་ནས་ཐོན་པའི་བཟོ་མེད་པ་བྱས། སོ་སོ་རང་ཉིད་ཀྱི་ཡིད་ཆེས་བྱས། ལག་ལེན་བཀལ་དེ་འདྲ་ཅིག་གི་ད་དམར་པོའི་ལྟ་གྲུབ་འཛིན་མཁན་ཅིག་རེད། ཞེ་དྲག་ཡག་པོ་རེད་ཤག་ལོ་རྒྱུས་ཅིག་ད་ཕྱིས་སུ་རེད། ཕུན་ཚོགས་གཉིས་ལོ་ཕྱིའི་ལོ་རེ་སླེབས་ཡོད་ན་ཅིག་རེད། དེ་ནི་དེ་དུས་ངས་ཁ་པར་ཞིག་བཏང་བྱས་དེ་འདྲའི་ཁ་པར་འབྲེལ་བ་རོགས་ཁ་ཤས་བྱུང་། ཉི་མ་གཅིག་གི་ཁ་པར་ནང་ལ་ཕུན་ཚོགས་རྒྱལ་ལ་ད་སྤྱི་ཚོགས་རིང་ལུགས་ག་རེ་བྱས་སོང་ཟེར་ལབ་ཡིན། དགའ་མོ་ཡིད་ཆེས་རྩིས་ཀྱི་ཡོད་རེད། ད་སྤྱི་ཚོགས་རིང་ལུགས་ག་རེ་བྱས་སོང་ཟེར་ལབ་ཡིན། ཧ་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 ཟེར། ད་ཤ་ཤ་ཟུག་ཟུག་ཟེར་ཡག་པོ། ཞེ་དྲག་ཡག་པོ་ཡིན། ཨེ་ནི་ཕུན་ཚོགས་རྒྱལ་བེ་ར་ཚོགས་འདུ་བ་ཟེར་བའི་ཕུན་ཚོགས་རྒྱལ་གྱི་ད་སྤུན་ཀྱག་ཐུབ་དབང་། ཐུབ་དབང་ད་བསྡད་ཡོད་རེད་ཡོད་མ་རེད། ཐུབ་དབང་གྲོངས་ཚར་རེད། ཐུབ་དབང་། ཐུབ་དབང་ཞེ་དྲག་ཡག་པོ་རེད། གུང་ཁྲན་ཏང་ཡོན་རེད་ལ་བསམ་བློ་ཞེ་དྲག་ཡོད་བསྡད་པ་ཞིག་ཡིན། ངས་ཐུབ་དབང་རྩ་ནས་རྒྱ་ཡིག་སློབ་ཚན་ནང་བྱས་བྱས་དགའ་རོགས་ཅིག་བསླབ་མྱོང་། ཐུབ་དབང་། དེ་ཆུ་ཚོད་ཏོག་ཙམ་དེ་ཞབས་ཏོག་ཙམ་ཞོག་རེད། སྐྱོན་ལ་ཏོག་ཙམ་རེད། གཞུག་གུ་དེ་ཏོག་ཙམ་སྨན་བཅོས་བྱས་བྱས་ཡང་གཞུག་གུ་གསོས། ཞེ་དྲག་ཡག་པོ་ད་ཡང་མི་རིགས་ཀྱི་ཞེན་ཁོག་ཧ་ལས་པ་རེད། ད་ཕུན་ཚོགས་རྒྱལ་ཁོ་གཉིས་ད་སྤུན་གཉིས་ང་ཐུན་མོང་མིན་པའི་འབྲེལ་བ་ཡོད་དུས་ཆགས་བསྡད་པ་རེད། དེ་དུས་འབའ་པ་གཞན་དག་མང་པོ་ཡོད། གཅིག་དང་གཉིས་ཀྱི་མིང་གི་དྲན་གྱི་མི་འདུག་ལ་བཤད་དགོས་ཀྱི་མི་འདུག་ད་དུས་ཕྱིས་སུ་ག་ཚོད་འབའ་པ་བཀྲ་ཤིས་ཚེ་རིང་ཟེར་གཅིག་དང་ཨ་ནི་ཡང་ལི་རྡོ་རྗེ་དང་གཅིག་ཁོང་ཚོའི་གྲས་ཧ་ལས་པ་རེད། ཧ་ལས་པ་རེད། སོ་སོའི་མི་རིགས་ལྟ་བ་ཁྱི་མ་ན་དྲ་ནས་ཉེ་ཆར་རང་ད་ཡང་དེབ་ཅིག་ཐོན་འདུག་བ། ད་ཀྲའོ་ཙི་ཡང་རྒྱ་ནག་དབུས་གཞུང་གི་འགོ་ཁྲིད་ལ་མ་སླེབས་གོང་ལ། ད་མ་སླེབས་གོང་སོགས་ལ་ཡར་ཞུ་གུ་ཕེབས་ཚར་རེད་བྱས་ལ། ཨོ་ད་བསམ་འཆར་རུ་ཅིག་ཡང་ལི་རྡོ་རྗེ་བྲིས་ཞེས་པའི་བསམ་འཆར་ཅིག་ད་ནི་ཉེ་ཆར་ད་དེབ་ཅིག་ཐོན་འདུག་བ། ཤང་ཀང་ནས་དེབ་ཅིག་ཐོན་འདུག་བ། ཧོང་ཀོང་ལ། ཧ་ལས་པ་རེད་ཤག་ཧ་ལས་པ་རེད་ཤག་དེ་དུས་ཡང་ལི་རྡོ་རྗེས་བསམ་འཆར་བཤད་བཞག་པ་འདི་ནང་བཞིན་གཅིག་གིས་རྒྱ་ནག་དབུས་གཞུང་ནས་ལག་ལེན་བཀལ་ཡོད་ན་བོད་ཀྱི་ཟང་ཟིང་དེ་ཡང་རྩ་བ་ཉིད་ནས་ཡོད་མ་རེད། ད་ཚོད་གཅིག་བྱས་ན་དཔེ་གནས་ཚུལ་ཡག་པོ་ཞིག་ཡོང་ཐུབ་ཡག་ཕལ་ཆེར་རེ་བ་ཡོད་རེད། ད་ཡིན་ནའི་སྐབས་དེའི་རྒྱ་མི་དཔོན་པོ་གཅིག་གིས་མཁྲེགས་པོ་ཆགས་ཅིག་སྐད་ཆ་བཤད་བྱས་ད་སྲིད་བྱུས་འདིའི་སྒང་ལ་ཕྱིན་པའི་རྐྱེན་གྱིས་ད་ཨ་འདྲ་ཡིན་ནའི་ལོགས་སུ་མ་འདུས་པའི་གནས་ཚུལ་རྦད་དེ་གཉིད་སྡུག་རང་ཆགས་བསྡད་འདུག་བ། རྒྱ་ནག་ངོ་ཚ་དགོས་ཡག་ཞེ་པོ་ཅིག་གིས་ད་སྤམ་ཤོར་ཡག་ཕར་ཚུར་ཟེར་བ་བོད་པ་ཆ་བཞག་ན་ད་དཀའ་ངལ་ལོ་ནས་ལོ་བསྟུད་ནས་ཡོང་བསྡད་ཡག་ཅིག་ད་འདི་ཆགས་བསྡད་ཡོད་རེད། བྱ་བ་དེ་འདྲ་ཡིན་དུས་ཁོ་ཚོ་ཧ་ལས་པ་རེད། ཅིག་ཡང་ལི་རྡོ་རྗེ་དང་ཁོ་ཚོ་འདྲའི་སེམས་ཤུགས་ཡོད་པ། ཡང་ཅིག་རྣམ་དཔྱོད་ཡོད་པ། བསམ་བློ་རྒྱ་ཆེན་པོ། བྱས་ཙང་འོ་ད་འབའ་པ་ངས་ཡུལ་ལུང་ཆུང་ཆུང་ཅིག་ཡིན་ས་རེད། རེད་དེ་ཡིན་ནའི་དེའི་ནང་ནས་ད་མི་དངོས་གནས་ཅིག་ཆོས་དང་བོད་ཀྱི་ཅིག་ད་ང་ཚོ་རེད་འཐབ་རྩོད་གཉིས་ཀ་ལ་ནང་ལོགས་ལ་བྱས་རྗེས་ཡོད་པའི་མི་ད་ང་རང་སྒེར་གྱི་ངོ་ཤེས་པ་ཡིན་ད་མང་པོ་ཅིག་ཡོད་པ་ཡིན། ཞེ་དྲག་ཡག་པོ་རེད། ད་ལྟ་ཁྱེད་རང་ཚོ་དེ་རེད། དེ་དེ་རེད་ད། ང་ཚོ་སྡེ་རུ་ཆུང་ཆུང་འདིའི་ནང་ནས་རུ་རེད་ཆུང་ཆུང་སྡེ་འདི་ད་སེར་སྐྱ་གཞིས་བྱེས་ཐུན་མོང་གི་ཐོག་ནས་ད་འདིར་གདན་ཞུ་ཐུབ་གནང་བ་རེད། ཐུགས་རྗེ་ཆེ་ཞུ་གི་ཡིན། བདག་སྒྲ་ཡང་ཁྱེད་རང་ཚོས་སྨོན་ལམ་ཡག་པོ་རྒྱབ། འབའ་པ་མེས་པོ་ཚོ་སྐབས་འདི་ཡིན་ཏེ་བྱས་རྗེས་ཆེན་པོ་བཞག་ཡོད་རེད་ལ། ད་འབྱུང་འགྱུར་ལ་ཡིན་ནའི་ཁྱེད་རང་ཚོ་གཞོན་པ་ཚོས་ཅིག་ད་གང་ཅིའི་ཐོག་ལ་ཨ་ནི་ཞབས་འདེགས་སྒྲུབ་ཐུབ་པ་ཅིག་གི་སྙིང་སྟོབས་སྐྱེ་དགོས་རེད། ཨ་ནི་ཅིག་སྙིང་སྟོབས་གཅིག་པུ་ད་ཡག་མ་རེད། ཤེས་བྱ་ཡོན་ཏན་དགོས་རེད། རྣམ་དཔྱོད་དགོས་རེད། དེ་འདྲ་ཡིན་དུས་སློབ་སྦྱོང་ཐོག་ལ་ཤུགས་རྒྱབ་ཡག་ཆོས་དང་རྣམ་དཔྱོད་ཀྱི་ཤེས་རབ་ཀྱི་རྣམ་དཔྱོད་ཀྱི་རྩལ་དང་ལྷག་བསམ་གྱི་སྙིང་སྟོབས་ཟུང་དུ་འབྲེལ་ནས་འགྲོ་ཐུབ་ཞིག་དགོས་ཡག་དཔེ་གལ་ཆེན་པོ་རེད། ཐུགས་རྗེ་ཆེ། ང་ཚོ་དེ་རིང་ད་དཔལ་ལྡན་མངའ་རིས་ཞིང་ཁམས་གཞིས་བྱེས་གཉིས་ཀྱི་ནས་ངོ་ཚབ་མཚོན་པའི་ནས་འཐུས་མི་500་ལྷག་ཅིག་ད་རེས་དེ་ནས་འཛོམས་ཏེ་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནས་བརྟན་བཞུགས་ཀྱི་བསྟར་འབུལ་ཞུ་ཡ་གཙོ་བོ་དེ་ཨ་ནི་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་དེ་ག་རེ་ཟེར་ད་དཀྱོགས་མཚམས་ཀྱི་གལ་ཆེ་གི་རང་བཞིན་གྱི་ཅིག་དུས་སྐབས་དེ་ཡི་ཐོག་ལ་ཨ་ནི་ལུང་ཚན་གཅིག་ཡིན་ན་འདྲ་སྡེ་བ་གཅིག་ཡིན་ན་འདྲ་དེ་ཡི་སོ་སོ་ཡིན་ནས་བོད་རྒྱལ་ཁབ་ཀྱི་མི་རིགས་ཀྱི་དོན་དུ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཡུན་དུ་བརྟན་ཡག་གི་ནི་རེ་བ་དང་སྨོན་ལམ་གྱི་ཆེད་དུ་ནི་ང་ཚོ་དེ་རིང་ཆེད་དུ་དེ་ག་རེ་ཟེར་དེ་བརྟན་བཞུགས་དེ་ཕུལ་བ་རེད། བརྟན་བཞུགས་དེ་ཡི་འབྲེལ་དེ་ནི་ང་རང་ཚོ་ཡི་བོད་ཕྱི་ནང་གཉིས་ཀྱི་ཐོག་ལ་དེ་རིང་གི་ཉིན་མོ་དེ་ཡིན་ན་བོད་ནང་གི་ང་ཚོ་འབའ་གི་ཁྱབ་ཁོངས་ཀྱི་དགོན་པ་གྲོང་པ་ཡོངས་སུ་རྫོགས་པ་སོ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 ་གི་ཨ་ནི་ཁང་པ་འདི་ཡང་མིན་ན་སོ་སོ་སོ་མཉམ་དུ་འཛོམས་ཏེ་ཨ་ནི་ཅིག་ཞལ་འདོན་ཀློག་ཡག་དང་ཚེ་ཐར་བཏང་ཡག་དང་། གཅིག་ཆོས་ཕྱོགས་ཀྱི་བྱ་བ་ཡོངས་རྫོགས་དེ་རིང་ཉི་མ་གཅིག་དང་མཉམ་དུ་འགྲོ་གི་ཡོད་རེད། བོད་ནང་གི་ཛ་དྲག་གནས་སྟངས་དང་བསྟུན་ནས་ཚེས་9་ཉིན་རྒྱལ་སྤྱིའི་འབར་བའི་ལྷན་ཚོགས་ཐེངས་དང་པོ་དེ་བཞུགས་སྒར་རྡ་རམ་ས་ལར་ཚོགས་གནང་གི་འདུག། ལགས། ད་དེ་རིང་ང་ཚོ་ཚང་མ་ཧ་གོ་རེད། བོད་ནང་གི་གནས་སྟངས་ཛ་དྲག་ཆེན་པོ་ཆགས་ཀྱི་ཡོད་རེད། བོད་ཕྱི་ནང་གཉིས་ཀྱི་ཨ་ནི་མི་རིགས་ཀྱི་འཐབ་རྩོད་ཀྱི་ལས་འགུལ་དེ་རྩེ་མཐོན་པོ་ཅིག་ངོས་སླེབས་བསྡད་ཡོད་རེད། ཨ་ནི་ང་རང་ཚོ་འབའ་སྡེ་ཡིན་པ་ཡིན་ན་ཡང་ཨ་ནི་དེ་རིང་བརྟན་བཞུགས་དེ་མཉམ་དུ་འབྲེལ་ཏེ་དེ་སང་ཉིན་ཐུགས་རྗེ་ཆེན་པོའི་བཀའ་དབང་ཅིག་ཡོད་རེད། གནངས་ཉིན་བ་ནི་རྒྱལ་སྤྱི་གི་འབར་བ་ལྷན་ཚོགས་ཨ་ནི་ཐེངས་དང་པོ་དེ་ང་ཚོ་ཟློས་གར་ནས་གོ་སྒྲིག་ཞུས་ཏེ། དེའི་སྐབས་སུ་ཨ་ནི་གཅིག་ནས་ཆབ་སྲིད་ཐོག་ལ་སྐུ་ཡི་ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་ཚབ་སྐལ་བཟང་རྒྱལ་མཚན་གསུང་བཤད་གནང་ཡ་དང་། དེ་ག་ནང་བཞིན་ཨ་ནི་ང་ཚོ་བརྟན་བཞུགས་དེ་དང་འབྲེལ་བོད་ཕྱི་ནང་གཉིས་ལ་མཉམ་དུ་དམིགས་ཏེ་ཡོད་དུས། གཙོ་བོ་ང་ཚོ་ཨ་ནི་འབའ་སྡེ་གི་ཁྱབ་ཁོངས་ཀྱི་ནས་བླ་མ་མང་པོ་ཅིག་ད་སོ་སོ་སོའི་ཡུལ་མི་ལ་མར་བཀའ་སློབ་ལམ་སྟོན་གྱི་དེ་གནང་ཡ་ཚང་མ་གོ་སྒྲིག་ཅིག་བཟོས་ཡོད། ནི་ལྷན་ཚོགས་དེའི་ཐོག་ལ་ང་ཚོ་གཙོ་བོ་མ་འོངས་པ་རེད་ན་ང་ཚོ་ཅིག་ག་རེ་ཡར་རྒྱས་ག་འདྲ་གཏོང་གི། ལྷག་པར་དུ་གཞོན་སྐྱེས་ཚོ་ལ་སློབ་སྦྱོང་སྤྲད་སྟངས། བོད་ཕྱི་ནང་གཉིས་བར་གྱི་འབྲེལ་ལམ་གནང་སྟངས་དེ་ཚོ་ཐོག་ལ་མང་པོ་ཅིག་གོ་བསྡུར་ཞུ་ཡ་གི་འཆར་གཞི་ཡོད། ཐའེ་ཝན་བོད་ཀྱི་གྲོགས་པོ་ཚོགས་པས་རྒྱ་ནག་གཞུང་གིས་བོད་ཀྱི་དགོན་སྡེ་ཁག་ནང་འགྲེམས་འཇོག་བྱས་ཡོད་པའི་དམག་མི་དེ་ཚོ་ཕྱིར་འཐེན་དགོས་པའི་རེ་འདུན་བཏོན་འདུག། གསར་འགོད་ལྷན་ཚོགས་ཤིག་གི་ཐོག་ཐའེ་ཝན་བོད་ཀྱི་གྲོགས་པོ་ཚོགས་པའི་འགན་འཛིན་གྱིས་དེང་སྐབས་བོད་དང་ཡུ་གུར་མི་རིགས་རྣམས་ཀྱི་ཞི་བའི་ངོ་རྒོལ་གཅིག་མཇུག་གཉིས་མཐུད་ཀྱིས་ས་གནས་དེ་ཚོའི་གནས་སྟངས་ཛ་དྲག་ཏུ་འགྲོ་བཞིན་ཡོད་ཀྱང་། རྒྱ་ནག་གཞུང་ཕྱོགས་ནས་བདེ་འཇགས་དང་སྲུང་སྐྱོབ། སྤྱི་ཚོགས་བརྟན་ལྷིང་འཆམ་མཐུན་བཅས་ལ་ཁ་གཡར་ནས་དྲག་གནོན་བྱས་དང་བྱེད་མུས་ཡིན་པར་ཐའེ་ཝན་བོད་ཀྱི་གྲོགས་པོ་ཚོགས་པའི་ངོས་ནས་ཚོར་ཤུགས་ཆེན་པོའི་ཐོག་ནས་རྒྱ་ནག་གཞུང་ལ་དོན་རྐྱེན་དེ་ཚོ་བྱུང་བའི་གཞི་རྩའི་རྒྱུ་རྐྱེན་གང་ཡིན་པ་ཞིབ་འཇུག་དང་། བོད་ཀྱི་ཆོས་སྡེ་ཁག་ནང་འགྲེམས་འཇོག་བྱས་པའི་དམག་མི་དེ་ཚོ་གང་མགྱོགས་ཕྱིར་འཐེན་དགོས་པའི་རེ་འདུན་བཏོན་འདུག། དེ་ག་ནང་བཞིན་པོ་ལན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་ཀྱང་བོད་ཀྱི་ཛ་དྲག་གནས་སྟངས་ཐོག་ལ་བསྒྲགས་གཏམ་ཞིག་སྤེལ་འདུག། བསྒྲགས་གཏམ་དེ་བརྒྱུད་ནས་ཁོང་རྣམ་པས་རྒྱ་ནག་གཞུང་ལ་བོད་ནང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་སྤྲོད་དགོས་པའི་རེ་འདུན་བཏོན་འདུག། སུད་སི་རྒྱལ་ས་ཇི་ནི་ཝའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྐོར་གྱི་ལྷན་ཚོགས་ཐེངས་9་པའི་སྐབས། རྒྱལ་སྤྱིའི་ཁྲིམས་རྩོད་པའི་ལྷན་ཚོགས་དང་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པ་གཉིས་ནས་བལ་ཡུལ་ནང་གནས་སྡོད་བྱེད་མཁན་བོད་མི་ཚོའི་བདེ་དོན་ཐོག་ལ་སེམས་འཚབ་ཡོད་པའི་སྐོར་གླེང་མོལ་གནང་འདུག། ཚོགས་པ་དེ་གཉིས་ཀྱི་སྙན་ཐོའི་ནང་བལ་ཡུལ་ཉེན་རྟོག་པས་བལ་ཡུལ་ནང་ཡོད་པའི་བོད་མི་ཚོར་གོང་ས་མཆོག་གི་འཁྲུངས་སྐར་དང་ཆོས་ཕྱོགས་ཀྱི་འདུ་འཛོམས། དེ་བཞིན་ཞི་བའི་ཐོག་ནས་རྔམ་སྟོན་ཁྲོམ་སྐོར་སོགས་བྱེད་སྐབས་དམ་དྲག་དང་གང་བྱུང་འཇུ་བཟུང་བཀག་ཉར་བྱེད་ཀྱི་ཡོད་པར་སེམས་འཚབ་ཡོད་སྐོར་སོགས་གསུངས་འདུག། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་ནས་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱི་བཏང་བོད་ཟླ་དང་པོའམ་ཧོར་དང་གསོ་དཔྱད་ལུགས་ཀྱི་ལོ་འགོ་ཟླ་འདིའི་ཚེས་1་ནས་15་བར་སྟོན་པ་ཐུབ་པའི་དབང་པོ་ཤཱཀྱ་ཐུབ་པའི་མུ་སྟེགས་པའི་སྟོན་པ་དྲུག་ལ་སོགས་པ་དང་ཆོ་འཕྲུལ་བསྟན་པའི་དུས་ཆེན་ཡིན་པས། དཀར་ཕྱོགས་དགེ་བའི་ལས་ལ་འབད་པས་ན་འགྱུར་ཁྱད་དུ་འཕགས་པ་ཡོད། གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་ནུབ་ཀྱི་ཕྱོགས་སུ་འཁེལ་གྱི་ཡོད་སྟབས། ཕྱོགས་དེར་ག་འཇོན་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་བཞུགས་གྲལ་ཞལ་བུམ་སྟོང་འཁེལ་བའི་ཕྱོགས་སུ་ནུབ་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་ནུབ་ཀྱི་ཕྱོགས་ནས་གཡང་འགུགས་གནང་མི་རུང་བ་ཡིན། གཞན་ཡང་ཕུང་པོ་ཕྱི་ལ་གཏོང་བའི་སྐབས་ནུབ་ཀྱི་ཕྱོགས་སུ་བཞག་བཅུག་སྟེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་ག་འཇོན་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེ་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་སྒྲུབ་དགོས་ཚེ། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་རྣམས་ཀྱང་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཆང་སའི་རྟེན་འབྲེལ་སོགས་ལོ་འདིའི་ཕྱོགས་མཚམས་ལྷོ་སྨད་དང་ནུབ་སྟོད་ཕྱོགས་སུ་འཁེལ་གྱི་ཡོད་པས་འདི་གཉིས་གང་རུང་ལ་བཞུགས་གྲལ་ཞལ་བལྟ་བ་དང་། གཞན་ཡང་བྱ་བ་གང་དང་གང་ཡིན་ན་ཡང་ལྷོ་སྨད་དང་ནུབ་སྟོད་ཕྱོགས་སུ་ཞལ་བལྟས་ནས་བསྒྲུབ་ན་བཟང་བ་ཡོད། བོད་ཟླ་དང་པོའི་ཚེས་12་དང་སྤྱི་ཟླ་3་པའི་ཚེས་5་ཉིན་དཔྱིད་ཀྱི་ཐོག་མའི་གངས་ཟིན། བོད་ཟླ་དང་པོའི་ཚེས་14་དང་སྤྱི་ཟླ་3་པའི་ཚེས་7་ཉིན་འཕྲོད་བཟང་ནའང་ཉིན་རྒྱབ་ཆུ་ཚོད་དང་པོ་དང་སྐར་མ་24་ནས་བི་ཏྲི་རྒྱུ་བའི་བག་མ་གཏོང་ལེན་དང་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱེད་རྒྱུ་སོགས་ལ་འཛེམ་པ་གནང་དགོས། གཞན་ཡང་འདིའི་ཉིན་ཆུ་ཚགས་ཀྱི་ཉི་མས་འགྲུལ་བཞུད་བྱེད་པར་ངན་པས་ངེས་པར་དུ་འཛེམ་པ་གནང་དགོས། གལ་ཏེ་འགྲུལ་སྐྱོད་མ་བྱེད་ཀ་མེད་ཆགས་སོང་ན། ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན། ཆུ་ཚགས་ཀྱི་ཉེས་པ་ཞི་བར་བྱེད་ཀྱི་ཡོད། གལ་ཏེ་འདིའི་ཉིན་ལས་དོན་རྣམས་མ་བྱེད་ཀ་མེད་བྱུང་ན། བི་ཏྲིའི་གཏོ་བཅོས་སུ་བི་ཏྲི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུའམ་ཐང་ཀ་འཆར། དེ་བཞིན་དུ་སྣང་བརྒྱད་ཀློག་ཅིང་འདུ་ཤེས་གསང་གསུམ་གྱི་བཟློག་པ་བརྒྱབ་པས་ཐུབ། འདིའི་ཉིན་བོད་དུ་ངང་པའང་སླེབས་འགོ་ཚུགས། བོད་ཟླ་དང་པོའི་ཚེས་15་དང་སྤྱི་ཟླ་3་པའི་ཚེས་8་འཕྲོད་སྦྱོར་བཟང་བ་མ་ཟད། སྟོན་པ་ཐུབ་པའི་དབང་པོ་མུ་སྟེགས་པའི་སྟོན་པ་དྲུག་ལ་སོགས་པ་ཆོ་འཕྲུལ་སྟོན་པའི་དུས་ཆེན་ཁྱད་དུ་འཕགས་པ་ཡིན་པས། དཀར་ཕྱོགས་དགེ་བའི་ལས་ལ་འབད་པར་བྱ། གཞན་ཡང་འདིའི་ཉིན་ཡར་ངོའི་གསོ་སྦྱོང་འཁེལ་བས་འདུལ་བ་འཛིན་པ་རྣམས་ལ་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ཉིན་མོ་ཡང་ཡིན། ཤོ་བོ་ཟླ་ཕྱེད་རིང་ཁ་ཆར་དང་བཅས་གྲང་ན་སྔར་གྱི་གྲུབ་ཚད་འཆུག། བོད་ཟླ་དང་པོའི་ཚེས་17དང་སྤྱི་ཟླ་གསུམ་པའི་ཚེས་10ཉིན་མོ་འདི་1959ལོར་བོད་རྒྱ་ཆེ་མི་མང་གིས་རྒྱ་དམར་གུང་ཁྲན་གྱི་མནར་གཅོད་དང་སྡུག་བསྔལ་ལ་ཡ་ལ་ངོ་རྒོལ་དུས་དྲན་ཉིན་མོ་ཡང་ཡིན། འདིའི་ཉིན་དབུ་སྟོད་སྟག་ཕུའི་ཆུ་ཕྲན་གྱི་ཉི་ཐིག་ཟིན། བོད་ཟླ་དང་པོའི་ཚེས་20དང་སྤྱི་ཟླ་གསུམ་པའི་ཚེས་12འདིའི་ཉིན་ཆུ་ཚགས་བཀལ་བའི་ཕྱོགས་བསྐྱོད་བྱེད་པར་ངན་པས་འཛེམ་པ་གནང་དགོས། གལ་སྲིད་འདིའི་ཉིན་འགྲུལ་བཞུད་མ་བྱེད་ཀ་མེད་ཆགས་སོང་ན་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱི་ཉེས་པ་ཞི་བར་བྱེད་ཀྱི་ཡོད། འདིའི་ཉིན་ནི་བོད་ནང་ཇ་སྐྱ་མོ་འབྱོར། པིང་སྐྱུར་སླེབས། སྤྱི་བཏང་ཚེས་ཇ་ཟ་མཁན་གང་ཡིན་ན་ཡང་མི་སོ་སོའི་གཤེད་གཟའ་འཁེལ་དུས་ལས་དང་བྱ་བ་གང་ཡིན་ཀྱང་འགོ་འཛུགས་བྱེད་པར་འཛེམ་དགོས་པ་ཡིན། བླ་གཟའ་དང་སྲོག་གཟའ་གཉིས་འཁེལ་དུས་ལས་དོན་སོགས་འགོ་འཛུགས་བྱས་ན་བཟང་བ་ཡོད་ཅེས་དགོངས་འཇགས་ཡོང་བ་ཞུ། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་དུས་ཚོད་འདི་གའི་ཐོག་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ་གནང་།